ཊེ་སི་ལ་ཚོང་ལས་ཁང་གི་བདག་པོ་དང་ཚོང་པ་ཕྱུག་པོ་ཨི་ལོན་མཱ་སི་ཀིས་ཉེ་ཆར་ཁོ་རང་གི་སྤྱི་ཚོགས་དྲ་ལམ་X་སྟེང་ལ་དབྱིན་ཇི་གཞུང་ལ་སྐྱོན་བརྗོད་གནང་ཡོད། དཔང་རྟགས་སྟོན་རྒྱུ་མེད་པའི་སྒོ་ནས་མཱ་སི་ཀིས་དབྱིན་ཇི་གཞུང་གི་ཕོ་ཁྱོ་གའི་རུ་ཚོགས་Grooming Gang་ཟེར་བས་ཕྲུ་གུར་ཆགས་སྤྱོད་ཀྱི་བཤུ་གཞོག་བཏང་བའི་གྱོད་དོན་དེ་ཁྲིམས་ཐག་བཅད་ཐུབ་མེད་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། དེ་ནི་མི་ལོ་20་སྔོན་ལ་Grooming Gangs་སམ་ཕོ་ཁྱོ་གའི་རུ་ཚོགས་ཤིག་གིས་ཕྲུ་གུར་ཚུལ་མིན་བྱས་པའི་གྱོད་དོན་སྐོར་ལ་གླེང་སློང་བྱས་པ་རེད་འདུག། There was a feeling that grooming gangs, particularly those made up of Grooming Gangs་སམ་ཕོ་ཁྱོ་གའི་རུ་ཚོགས་ཟེར་བ་གཙོ་བོ་ནི་པ་ཀི་སི་ཐན་གྱི་མི་རྒྱུད་ཡིན་པ་ཁོང་ཚོར་ཉེན་རྟོག་པས་ཞིབ་འཇུག་ཡག་པོ་མ་བྱས་པ་དང་། ཁྲིམས་གཏུག་ཚད་ལྡན་མ་བྱུང་བའི་ཚོར་སྣང་བྱུང་ཡོད་རེད། རྒྱུ་མཚན་གཅིག་ནི་གྱོད་བཙུགས་མཁན་ལས་རྩོལ་བའི་བུ་མོ་ཚོས་བཤད་པ་ལ་ཉེན་རྟོག་པས་གཞི་ལྗིད་པོ་མ་བརྩིས་པ་རེད་དྲན་གྱི་ཡོད། དེ་དུས་སྤྱི་ཚོགས་ནང་ཁུལ་གྱི་འབྲེལ་ལམ་ཚོར་སྣང་སྐྱེན་པོ་ཡོད་པའི་ཁོར་ཡུག་ནང་ལ་ཉེན་རྟོག་པ་དང་གཞུང་ནི་མི་རིགས་དབྱེ་འབྱེད་གཏོང་མཁན་ལ་མཐོང་སྲིད་པའི་རྐྱེན་གྱིས་རེད་ཅེས་བརྗོད་འདུག། aspect, in other words, police and authorities being scared of being called racist. དེ་དུས་གྱོད་དོན་ལ་ཐག་གཅོད་ཡག་པོ་བྱུང་མ་སོང་ཟེར་ནས་སྐྱོན་བརྗོད་བྱེད་མཁན་གཅིག་ནི་གཡས་ཐལ་ལས་འགུལ་བ་ཊོ་མི་རོ་བིན་སན་ཡིན་པ་དང་། ཁོ་རང་ནི་དེང་སང་ཉེས་འཛུགས་གཞན་ཞིག་དང་འབྲེལ་ནས་བཙོན་ཁང་ནང་ཡོད་པ་རེད། མཱ་སི་ཀིས་X་དྲ་ལམ་སྟེང་ལ་རོ་བིན་སན་གློད་གྲོལ་གཏོང་དགོས། གྱོད་དོན་དེ་སྦས་སྐུང་བྱེད་མཁན་རྣམས་ཁོ་རང་གི་ཚབ་ཏུ་བཙོན་ཁང་དུ་བཅུག་དགོས་ཀྱི་རེད་ཅེས་བརྗོད་འདུག། མཱ་སི་ཀིས་སྲིད་བློན་ཁེར་སི་ཊར་མར་དབྱིན་ཡུལ་གྱི་ཁྲིམས་རྩོད་སྤྱི་ཁྱབ་གནང་བའི་སྐབས་ལ་ཕོ་ཁྱོ་གའི་རུ་ཚོགས་ལ་ཁྲིམས་གཏུག་བྱེད་ཐུབ་མེད་པ་སྐྱོན་བརྗོད་གནང་ཡོད། གཟའ་ཟླ་བའི་ཉིན་སྲིད་བློན་སི་ཊར་མར་གྱིས་དགག་ལན་གནང་འདུག། Those that are spreading lies and misinformation as far and རྫུན་དང་གནས་ཚུལ་ལོག་འགྲེལ་རྒྱ་གང་ཆེ་སྤེལ་མཁན་ཚོ་ནི་དཀའ་སྡུག་འཕྲད་མཁན་ཚོ་ལ་བསམ་བློ་གཏོང་མཁན་ཞིག་མ་རེད། ཁོ་ཚོ་ནི་ཁོ་རང་ཚོ་སོ་སོར་མ་གཏོགས་བསམ་བློ་གཏོང་མཁན་མ་རེད། ཊོ་མི་རོ་བིན་སན་ཆེད་དུ་རྒྱབ་སྐྱོར་བྱེད་མཁན་རྣམས་དྲང་བདེན་རྩོད་མཁན་མ་རེད། ཕོ་ཁྱོ་གའི་རུ་ཚོགས་ཀྱི་གྱོད་དོན་ཐག་གཅོད་བྱེད་རྒྱུར་གནོད་སྐྱེལ་རྩིས་བྱས་ཏེ་བཙོན་ཁང་དུ་ཚུད་པ་ཞིག་ལ་ཁོ་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག། Grooming case, a gang grooming case. སི་ཊར་མར་གྱིས་རང་ཉིད་གཞུང་གི་ཁྲིམས་རྩོད་པ་གནང་བའི་སྐབས་ལ་ཕྲུ་གུར་རྩུབ་པོ་བྱས་པའི་གྱོད་དོན་མང་པོ་བསྐྱར་དུ་རྩོད་ནས་ཨེ་ཤི་ཡའི་ཕོ་ཁྱོ་གའི་རུ་ཚོགས་རྣམས་ཐེངས་དང་པོར་ཁྲིམས་ལ་གཏུགས་པ་ཡིན་ཅེས་གསུངས་འདུག། རྗེས་སུ་མཱ་སི་ཀིས་སྐྱོན་བརྗོད་ཀྱི་ཚིག་སྡུག་ཏུ་གཏོང་ནས་སྲིད་བློན་ནི་མི་ཐེབས་ཆག་ཞིག་རེད་ཅེས་བརྗོད་འདུག། སི་ཊར་མར་གྱིས་མཱ་སི་ཀིའི་མིང་ཐད་ཀར་བཏོན་མི་འདུག་ཅེས་དབྱེ་ཞིབ་པ་བེལ་ལ་དོ་སྣང་སླེབས་འདུག། Because of his closeness at the moment anyway to Donald Trump. ད་ལྟ་ཁོ་རང་ཌོ་ནལ་ཊམ་དང་འབྲེལ་བ་ཉེ་པོ་ཡོད་པར་བརྟེན། ངའི་བསམ་ཚུལ་ལ་སི་ཊར་མར་གྱིས་བཀའ་མོལ་གཟབ་གཟབ་གནང་གི་ཡོད་རེད། བྱས་ཙང་ཐད་ཀར་མཱ་སི་ཀིའི་མིང་བཏོན་ཐུབ་ཡོད་མ་རེད་ཅེས་བརྗོད་འདུག། Musk by name. མཱ་སི་ཀིས་འཇར་མ་ནིའི་འགོ་ཁྲིད་ཨོ་ལབ་ཤོལ་ཚ་ལ་སྐྱོན་བརྗོད་བྱས་པ་དང་། འཇར་མ་ནིའི་གཡས་ཐལ་ཆབ་སྲིད་ཚོགས་པར་སྦས་གསང་མེད་པའི་སྒོ་ནས་རྒྱབ་སྐྱོར་བྱས་ཡོད་པ་རེད། གྲོས་ཚོགས་འཐུས་མི་ཁག་ཅིག་གིས་ཡུ་རོབ་ཀྱི་འཛིན་སྐྱོང་ལས་ཁུངས་རྣམས་ལ་X་དྲ་ལམ་གྱི་གནས་ཚུལ་ལོག་པ་སྤེལ་གྱི་ཡོད་པར་བརྟེན་ཉེས་ཆད་གཏོང་དགོས་ཀྱི་རེད་ཅེས་བརྗོད་འདུག། I doubt, however, that actually that much will happen in that respect. དེ་ལ་ནུས་པ་ཆེན་པོ་ཐོན་རྒྱུ་རེད་ངས་བསམ་གྱི་མེད། གང་ཡིན་ཟེར་ན་ཨེ་ལོན་མཱ་སི་ནི་སྨྲ་བརྗོད་རང་དབང་ལ་རྒྱབ་སྐྱོར་བྱེད་མཁན་ཞིག་ལ་མཐོང་འདོད་ཡོད་པ་དང་། རྒྱལ་ཁབ་མང་པོའི་ཆབ་སྲིད་པ་རྣམས་ཀྱང་སྨྲ་བརྗོད་རང་དབང་ལ་རྒྱབ་སྐྱོར་བྱེད་མཁན་རེད་ཅེས་བརྗོད་འདུག། ད་དུང་གཟའ་ཟླ་བའི་ཉིན་མཱ་སི་ཀིས་ཌོ་ནལ་ཊམ་གྱི་ཡུན་རིང་གི་མཐུན་གྲོགས་ནི་གལ་ཧྥ་རཱཇ་གིས་བཙོན་ཁང་ནང་ཚུད་པའི་ལས་འགུལ་བ་ཊོ་མི་རོ་བིན་སོན་ལ་རྒྱབ་སྐྱོར་མི་གནང་བར་བརྟེན་དམིགས་སུ་བཀར་འདུག་པས། X་དྲ་ལམ་སྟེང་ལ་མཱ་སི་ཀིས་ནི་གལ་ཧྥ་རཱཇ་ནི་དབྱིན་ཡུལ་གྱི་བཅོས་བསྒྱུར་ཚོགས་པ་སྣེ་ཁྲིད་བྱེད་རྒྱུའི་ནུས་པ་མི་འདུག་ཅེས་བརྗོད་ཡོད་པ་རེད། ཧྥ་རཱཇ་གིས་ལངས་ཕྱོགས་ལ་འགྱུར་བ་མེད་ཅེས་ལན་འདེབས་གནང་ཡོད་པ་རེད། ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།